Hi guys, ད་ང་རང་གཉིས་ལྷས་མ་འགྲམ་འགྲོ་བསྡད་ཡོད། ད་ལྟ་ཊེན་སི་ཊེ་ཤན་ལ། ཨ་ནི་ད་གནམ་གཤིས་ག་འདྲ་གྲང་མོ་འདུག་ཨོ་ཡ་གྲང་མོ་འདུག་ང་ཚོ་ཊེན་སི་ཊེ་ཤན་བར་དུ་སྐར་མ་20་གོམ་པ་རྒྱག་འགྲོ་ཡ་རེད། སྔོན་ཆད་ང་ཚོ་རོགས་པ་ཅིག་ད་རིང་ག་རེ་ཕ་ཡུལ་བར་དུ་སྐྱེལ་ལ་ས། ཁོ་ང་ཚོ་གཉིས་ཌེཊ་བྱས། འདི་ད་ང་ཡི་གོམ་པ་རྒྱག་འགྲོ་དེ་ཊེན་སི་ཊེ་ཤན་བར། And today we are going to Man City. Manchester. གཅིག་པར་དུ་གཅིག་པར་ Manchester. Man City་ལ་ཡ་འདི་ལས་བྱེད་ཧ་ར། ཕུཊ་བོལ་ཕུཊ་བོལ་སི་ཊེ་ཌི་ཡམ། ཨོ་ཁེ་ད་འགྲོ་དེ། ཆུ་ཚོད་ཧོ་ཡ་7་པ་ཟིན་ཚོད་ཞིག་ད་ནག་ནག་ཉང་། ཕེ་ཟོ་ང་ཡིན། ཅ་ན་ཟི་རེད། Guys, ང་ཚོ་སླེབས་སོང་། Manchester། སྨན་མ་ང་ཚོ་སྒུག་བསྡད་རེད་ཡ། ད་ང་ཚོ་ཡ་ད་ལྟ་རང་སི་ཊེ་ཤན་ནས་བབས་རེད་ད་ར། ཡུལ་ཚོ་ཁ་ཅིག་ད་50% off ཐོང་ར་ད་ད། ང་འདི་ཉོས་པ། ཨོ་ད་ཚང་མ་50% off རེད། 50% off. Girls math རེད་ལེ། ཉོས་ཚར་ར་ཉོས་ཚར་ར། ཡུལ་ཚོ་ག་ཉོས་མགྱོགས་བསྟན་ན། ད་ང་ཚོ་པད་མ་འགྲམ་འགྲོ་དེ། པད་མ་པད་མ་སྒོ་ནས་ཅི། གོ་དེ། པད་མ་པད་མ། པད་མ་ལེགས་སོ། བཀྲ་ཤིས་བདེ་ལེགས་འགྲོ། ལ་བས་ལ་དང་ཅིག་ལ་དང་། ད་ང་དེ་ལ་ལོ་གཅིག་རྗེས་ལ་སླེབས་ཡོད། ཨའི་བསོད་ནམས་ལོ་གཅིག་རྗེས་ལ་བསོད་ནམས་ལོ་གཅིག་རྗེས་ལ་ཐུག་ཡིན་འགྲོ། ཨ་ཡོ། ད་ང་ཚོ་ཞོགས་ཇ་ཟ་བ་འགྲོ་ཡ་རེད། པད་མ་ཁོ་ཚོ་གང་ལ་འདུག་དེ་ལེགས་སོ། ཀྱོ་ཅི་ད་ང་དཀའ་ལས་པའི་ཚུལ་ལག་པ་ཧ་མོ་འདི་ཤི་དེ། ཨོ་འདི་དང་འདི་དང་ངེད་ཀྱི་སི་ཀར་ཕ་མེ་ཆི་བྱེད་ད་ཨར་ཆིས་པིང་པིང་། ཚང་མ་ལོ། ཨ་ཡ་ང་དཀའ་ལས་ཤི་ཡ། དེ་ང་སི་ཀར་ཕ་ཉོས་པ། སྙིང་རྗེ་ཁྲལ་ཚེ་འདྲ་ང་ལ་ཡ་ཌཱག་ང་ཌཱག་བྷ་ལུ་ཉོ་ཉོ་ཆོག་སྟེ་ར་ཡ། ཨ་ནི་ཌཱག་བྷ་ལུ་ར་མ་སི། ཚང་མ་ལོ་ལྟ་ད་ང་ད་རྒྱབ་ལོགས་མེ་ཆི་བྱེད། དེ་ཡག་པོ་ཞིག་ཤར་ཡོད་འདི། དེ་ལ་འདི་ག་དུས་ཉོས། དེ་ཡང་ད་རང་ཉོས། ཨ་ལ་འདི་དང་པོ་རང་ཉོས་པ་འདི་སོ་ར་དང་པོ་རང་ཉོས་ཡ། ཨ་མ་ཡོད་གོང་ཁྱེའུ་ར་ས་ཡ་ཨའུཊ་ལེཊ་ནས། ག་ཚོད་ལ་ད་ལ་སྒོར་མོ་50་རེད་ཤག་ནམ་རྒྱུན་ངོ་ཆུ་ན་ཡ་ང་སྒོར་མོ་16་ལ་ར། 16་རེད། ཅོག་སུ་ཅོག་སུ་16། 16་ལ་ར། ང་ཚོ་གང་ཉོས་རེད། ཀོ་རི་ཡན་རེད་ལ། ཚང་མ་ལོ་ད་ང་ཚོ་མན་ཆེ་སི་ཊར་སླེབས་ས་ང་ཚོ་ཁ་ཆེ་སླེབས་ལ་གོ། ཨ་ནི་པད་མ་གི་བར་ཐ་ཌེ་རེད་ཡ། ཨ་ནི་བར་ཐ་ཌེ་ར་ཨ་ནི་བར་ཐ་ཌེ་བཏང་ག་སླེབས་རེད། ད་ང་པད་མ་མ་ཐུག་ནི་པད་མ་མ་ཐུག་ནི་ད་ཧ་མ་སི། ཨོ་སི། པད་མ་ཁ་ཅིག་སྙེ་མ་ཡོང་ད་ཨོ་ཤི་ཤི་འགྲོ། དེ་ནས་མན་ཆེ་སི་ཊར་ཡ་ལོ་གཅིག་རྗེས་ལ་མན་ཆེ་སི་ཊར་གོ་ནས་སླེབས་ཡ། སྙེ་མ་དང་པོ་དང་པོ་ཕྱི་རྒྱལ་སླེབས་དུས་མན་ཆེ་སི་ཊར་ཐེངས་མ་དང་པོ་སླེབས་ཡ། ཨ་ནི་འདི་ནེག་སི་ང་མན་ཆེ་སི་ཊར་ཅེས་འགྲོ་ཡ་རག་མ་སོང་། So I am back in Manchester. སྙིང་རྗེ་མོ་འདུག་ཝེ། ཚང་མ་ལོ། I look so good. I look good too. སྙིང་རྗེ་མོ་འདུག་ཡ། ནའོ་ཌོས་ང་རང་ནའོ་ཌོས། ཁྱེད་ཀྱི་བན་ནའོ་ཌོས་ཨ། ང་ཚོ་ད་རིང་པི་ལན་ག་རེ་ལབ་ན་ནི། དང་པོ་ང་ཚོ་རུམ་ལ་འགྲོ་ར། ཨ་ནི་རུམ་ལ་འགྲོ་ཏིས་རེ་སི་བྱེད། ཨ་ནི་པད་མ་གི་པི་ལན་ག་རེ་ཡིན་ནའི་འོ་འདི་ཕོ་ལོ་བྱས་རེད། དེ་ད་ང་ཚོ་འགྲོ་རེད། ཁྱེད་ཚོ་ཁྱེད་ཉན། ང་སྐྱེས་མ་ལ་བསྡད་ག་མེད། ད་རིང་གཅིག་པུ་སྐྱེས་མ་ལ་བསྡད་འོང་། ཨ་ཆུ། ད་པད་མ་ག་པར་ཁྲིད་ར་ང་ཚོ། ད་ང་ཚོ་Airbnb་ཁང་པ་རུམ་གླ་ཡོད་རེད། ད་འདིར་འགྲོ་བསྡད་རེད། धुंधकी, धुंधकी, धुंधकी। आज शाहरुख खान का नया मूवी आया है। ང་ཚོ་དེ། इससे पहले जो मूवी आई थी जवान, वो वो बहुत अच्छा है। वो अच्छी मूवी। हाँ, हाँ, बहुत अच्छा है। मैं गया था मूवी देखने, half an hour late मैं उठ के आ गया क्योंकि बहुत ज़्यादा हाँ, वो फिर ज़्यादा लंबा है ना, मतलब वो काफी डिटेल के साथ ད་དེ་ང་ཚོ་ལན་ཌན་ལ་རྒྱག་ཨུ་བར་བཏང་ངེས་རྒྱ་གར་ཤ། ཨ་ནི་ད་ང་ཚོ་ཧིན་དི་སྐད་ཤ་ད་པད་མ་རོགས་པ་རག་སྟ། ད་ཉང་སྟ་པད་མ་སི་ཊོབ་བྱེད་མ། वो कॉन्सेप्ट अच्छा था। हाँ, कॉन्सेप्ट अच्छा था। पर वायलेंस जो है वो काफी डिटेल में दिखाया। आजकल तो कुछ ज्यादा ही ऐसे दिखा रहे हैं ना। हाँ। भैया जी, आप हमारा चैनल को हाय बोलो ना, नमस्ते बोलो। नमस्ते नहीं, བཀྲ་ཤིས་བདེ་ལེགས། नमस्ते, ये? नहीं, བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། हाँ, means नमस्ते। Okay, is this mean नमस्ते? In Tibetan. So is it your channel? Yes, my channel. Okay, yes. YouTube. YouTube channel. Yes. No, I'm just beginner. Ooh, just that. ད་ང་ཚོ་སླེབས་འགྲོ་འདུག། You upload often the videos on this channel? ད་ང་ཚོ་སླེབས་སོང་། ག་ནང་ན་པ་གོ། ད་ག་ད་ལ་ང་འཁྲུག་ཨ་ཆུ། ང་ཚོ་སླེབས། པད་མ། So welcome to our house for 2 days. ཉི་མ་གཉིས་ཆེད་དུ་ང་ཚོ་ཁང་པ་འདི་རེད། ཨ་ཚང་མ་ཤོག། གོ་མ་ནི། Hey guys, this is ང་ཚོ་ཞིང་ས་རེད་ཤོག་དེ་ཤོག། ཇམ་ཇམ། ཀེ་ས་ལེ་མ་མ་གར། ཀེ་ཀེ་མ་ཀེ་ལ་མ་སེ། Hey guys, welcome back to B Pomo's channel. ཨ་ནི་ང་ཚོ་མན་ཆེ་སི་ཊར་ལ་ཡོད། ད་རེས་ང་ཚོ་Let's go. སླེབས་ཏེ་ད་ང་ཚོ་ཁང་པ། ཝའོ། སླེབས་སོང་ལེ། ནང་ཡག་ལ། ཝའོ། ཡོད་ཡག་པོ། ད་ང་འབྱུང་བ་ནང་ཨེ་འགྲོ་ཡོད་འདི་སར། ད། ཏག་ཏག་རེད། ད་འདི་ག་རེད། འདི་ག་རེད། འདི་ག་རེད། ང་རུམ་རུམ་ལྟར། མི་སིང་གལ། མི་ག་ཚོད་དེར། མི་གསུམ། འདི་སྐད་ཚ་བོ་འགྲོ་ཞིག་ཐུབ། ང་འདི་ཇུ་ཟེར། མི་ག་ཚོད་ཡོད་ང་ཚོ། མི་གཅིག་གཉིས་གསུམ། བསྡད་ཤོག་བསྡད་ཤོག་དེ་ལ་མི་གསུམ་བསྡད་འདུག་དེ། ཚང་མ་མང་མང་། དེ། དེ། སེའུ་གཉིས། བྱེ་མ་ང་དང་པོ་དེ་ལ་བསྡད་དགོས་བསམ་སྟེ་ར་ཡ། ཡང་ང་གཅིག་པུ་གཅིག་པུ་ཀོར་ནར་ཆགས་སར། ང་ཏིས་པ་རའི་ཝེ་སི་དགོས་ད། སྐད་ཆ་བཤད་ལ། ཨ་ཡོ་ཡ། ཨ་འདི་གསང་སྤྱོད། གསང་སྤྱོད་ཁྲུས་ཁང་། Wow, པད་མ, love it. This Brighton དྲན་པ་སེ་སྐད། ད་ང་ཚོ་ཡང་བྷ་རའི་ཊོན་ཁང་པ་འགྲོ། Next time summer trip བྱེད། ཏིས་ད་ང་རང་མེག་ཨབ་བྱེད། ང་ཁ་མ་འོ་ཡོད་གར་པོ་ཅག་ཟ་དེ་ཆི་དེ་ཆི་དེ། མོ་ལ་ང་མེག་ཨབ་བྱེད་ས་ཡིན། Three. པད་མ་རྐང་པ་དང་པོ་གསུམ་པར། Three, oh my god. Three. ངའི་འགྲམ་ནས་ད་པད་མ་རྐང་པ་ཡིན་ཤིན་ཤིན། ད་དེ། ཨོ་ཚང་མ་སྙིང་རྗེ་མོ་མཐོང་ད། ཨོ། So beautiful. So elegant. Just looking gorgeous པད་མ། Wow. པད་མ་མི་འདུག Looking like a wow. ཉ་ད། ད་ང་སྤུ་རོ་ཚོར་སོང་ཉ། Okay guys, let's go. ད་ལྟ་ང་ཚོ་ཨུ་བར་སླེབས་འགྲོ་འདུག We are going. ང་ཚོ་ད་ལྟ་ཊེན་འདི་ནས་བབས་ཡིན་པ། ཨ་ནི་ག་འགྲོ་དེ་རེད། ཧེ་བྷས་ནང་འགྲོ་ལ་ཚ་བ་ཡ། ད་ཉང་འདི་ཨའུཊ་ལེཊ་འདི་སླེབས་ལ་ད་ཡ་ལོ་འགོར་རེད། ཨ་ཆུ། And obviously this is me. ཨ་འདི་ང་འགྲོ་དུས་ང་ལ་ཡ་བི་ཌིའོ་རྒྱག་མཁན་འགྲོ་ཡོད་མ་རེད། སེམས་པ་སྐྱོ་ཡ་ད། ཧོ་ཡ། ཁོ་ཚོས་ཏིས་གེ་སི་འགྲོ་བྱེད་ནས་འགྲིག་ད་ཡོད་མ་རེད་ད། གཉིས་ཀ་བི་ཛི་ཁོ་ར་སུ་ཟུ་འགྲོ། མོ་མེན་ཊི་འདི་ཨིན་ཇོའི་བྱེད། ཧ་ཡ་མོ་མེན་ཊི་ཨིན་ཇོའི་བྱེད་ད་ང་། ཨིན་ཇོའི་ཀེབ་ཅར་བྱེད་ད། ཨ་ཡ་ང་དཀའ་ལས་ཁག་སོང་ད། ང་ཅར་ཇི་དེ་ང་མོ་བལ་ཅར་ཇི་བཟོ་སོང་། ང་ཅ་ལག་ལྷག་རྒྱུ་འགྲོ་ཚོར་སོང་ཡ། ད་ཊེན་ནོར་བ་ཁྲིད་པད་མ་ཡོད། དེ་ད་ཊེན་ཡ་བབས་པའི་མེད་ས་ལ་བབས་འདུག་ཨ་སི་ཊོབ། ཐ་མ་རང་ས་འགྲོ་དེ། Oh my God. Platform 4 and 5. ཨ་ཡ་རྒྱུག་ས་ལས་བཅུག་དེ་པད་མ། ཨོ་ཡ་ཡང་ས། ང་ཚོ་ཡ་པ་ལེཊ་ཕོམ་ཡ་ནོར་བ་ལས། ཨོ་ཡ། ཡ་སྐར་མ་ང་ཚོ་དུ་སྐར་མ་2་ར་གཅིག་མ་འདུག་ཡོ་ག་ཡ་ང་ཚོ་ཊེན་སླེབས་སོང་། ཁོས་འགྲེལ་བཤད་རྒྱག་ད་གོ་ལེ་ད་ཅེ་སི་ཊར་སླེབས། ཨོ་དྲི་མ་འདི་ལ་འདུག་དྲི་མ་ཡོད་ངར་མ་འདུག་ང་ཡ་ཨེ་འདྲ་ཁྱག་ཡོད་འདུག་ཕྱི་དྲོ་འདྲ་དྲི་མ། ནང་ནང་རེད་སོ། དྲི་མ་དྲི་མ། ལེ་ས། ཉི་ཟླ། ཉི་ཟླ་དེ་འདྲ། ཁ་ཆེ། ཆགས་ཀྱི་འདུག་ཧ་ཡ། Timing so wrong. ད་ང་ཚོ་སླེབས་ཡོད་ཨའུ་ཊི། ས་དེ་ཀམ་པ་ནི་གང་ས་འདུག་ག་དུ་ཡ་དང་པོ། གནམ་གཤིས་ཡག་པོ་ཅིག་མི་འདུག་ཧ་ཡ། ད་གྲོགས་ཏོ་ཁ་ལག་ཟ་ཡ་དང་པོ། ད་ཁ་ལག་ཟ་ཡ་ཡིན། ཨ་ནི་ཏིས་ཅལ་ཐུག་འོ་ཁྱིམ་ཚང་མ། ཤོ་པིང་བྱ་ཐོར་དེར་ག་བར་མི་ལེ་ག། ད་དེ། ཨོ་ཇེག་ཧོ་ཧོང་ཁྱོ་རེད་ཡ། ད་ང་དུག་ལོག་འདི་གང་ཚོ་ཊ་རའི་བྱེད། ག་ཉོས་རེད། ཁོ་ལོམ་བི་ཡ། བཟོ་ཡ་མི་འདུག་ཧ་ཡ། ད་འདི་གང་ཚ་རེད། ཕའི་ས་ས་ཕའི་གང་ཚ། ད་རིང་གནམ་གཤིས་ཡག་པོ་ཅིག་ཆགས་ཡོད། ཨེ་འདྲ་མང་པོ་འདུག་ཤིན་ཚ་ལ། གེ་སི་ཨའུཊ་ལེཊ་ལ་སླེབས་ཡོད། ད་རྐང་པ་ན་སོ་ད་རྐུབ་བཙུགས་འདི། ཨའུཊ་ལེཊ་གཅིག་རྫོགས། ཆ་ད་ཆ་ད། ཨ་ཆུ་གྲང་རེད་འདུག Oh my god. ཚ་ཡོད་ད་ཧེ་ཨའུཊ་ལེཊ་ཧེ་དེ་འགྲོ། ཨའུཊ་ལེཊ་གཅིག་རྫོགས། ཨ་ཆུ། ཉེ་དུ་འདི་གང་མགོ་འདི་གང་དུ་གྱོན། འདི་གང་ཚ་ཨའུཊ་ལེཊ་ད། འོ་ཡ་མགྱོགས་འགྲོ་མགྱོགས་འགྲོ་མགྱོགས་འགྲོ། ཆར་འོད་ཤིང་ཚོ་རྒྱས་འདུག་གནམ་གཤིས་ད་འོད་ཉོ་བེར་ཏོ། ཁ་ཤས་ད་ང་ཚོ་ཨའུ་ལེ་ཊི་ཕ་ཆུ་སའི་གང་ཚ་ཡ་སྐོར་ར་རྒྱག་ས་རེད་ཡ། ཁ་ཤས་ཁྱོད་ཁ་ཤས། ཨའུ་ལེ་ཊི་རྫོགས་ད་ཨའུ་ལེ་ཊི་རྫོགས། འདི་གང་ཚ་ཨའུ་ལེ་ཊི་འདི་གང་ཚ་འདི་གང་ཚ། ཨོ་ཡ་ང་། དེ་ནང་འགྲོ་Victoria's Secret། གོ། Guys, Victoria's Secret. ཆར་འོད་ཤུགས་ཆེན་པོ་རྒྱག་བསྡད་ཤག་ལིན་ཁ་ཇི་ཚོང་ཁང་སླེབས་པ་ངའི་ཇི་ཕེ་ཝ་རི་ཊི་ཅོག་ལེ་ཊི་ཉོ་ས། ཧ་ལ། ཨ་ནི། Thank you. ད་རིང་ཨ་ནི་མང་པོ་དཔེ་འདུག་དུས་ཚོད་མང་པོ་མི་འདུག་ཡ། གཞན་པ་ད་ཤོ་པིང་བྱས་ཨེ་ནི་འོ་ད་ང་ནེག་སི་ཊའིམ་ང་སྒོ་ནས་ཅེ་ཤར་ག་རེ་ཅེ་ཤར་ཨོག་སི་སྒོ་ནས་ལེན། Coming back to you. ཆགས་ཀྱི་ངས་ཀྱི་ཀེམ་ར་ང་ཚོ་ཤིན་ས་རེ་ཤ་དུ་ཤི། ད་འདི་ང་ཚོ་ལཱ་སི་ཊི་རེད་གའི་སི། ཨ་ནི་འདི་ནེག་སི་ང་ཚོ་ད་པི་ཀ་ཌི་ལི་ལོག་འགྲོ་ཡ་ཨའུ་ཊི་ལེ་ཊི་ཚར། Final, final. ཚང་མ་ལོ་ཨ་ནི་ང་ཚོ་ཚ་ཉོ་ཆ་རྒྱག་ཚར་ཡིན། ད་པི་ཀ་ཌི་ལི་འགྲོ་ཡིན། རྒྱ་གར་འདི་ཡིན་འགྲོ། རྒྱ་མུ་སི་ལིམ་ཡིན་འགྲོ། ད་ང་ཚོ་མན་ཆེ་སི་ཊར་ལ་དཀའ་ལས་ཁག་ས་ཆུ་ཚོད་1་དང་ཕྱེད་ཀ་ཡ་འདྲ་པོ་ཕྱིན་པ། ཡ་གྲང་མོ་འདུག་ད་ང་ཚོ་མན་ཆེ་སི་ཊར་སླེབས་སོང་། མན་ཆེ་སི་ཊར། ད་ང་ཚོ་གྲོད་ཁོག་ལྟོགས་ཁ་ལག་ཟ་ལེ་རེད། ཆི་གི་དང་བསོད་ནམས་ཐུག་སོང་། འདི་ངའི་ཁ་ལག་དང་པོ་རེད། སི་ཊར་ཊར། འདི་ཚོ་ག་གི། ཝའོ། མི་ཁ་ཟས་རེད། Thank you. Is it like this? མི་མ། འདི་ངའི་ཁ་ལག་གཉིས་པ་རེད། བསོད་ནམས། བསོད་ནམས་ད་ཁ་ལག་ཡག་པོ་བྱས་ཟ་མ། ག་དུས་ད་ག་ག་ཡོད། 明星面，青豆 ice cream. ཚང་མ་ཁ་ལག་ཧ་ཡ་ཕུལ་ཆ་ར་སུ་ཝང་ཙན་འགྲོ་ཆ་ར་ཆ་མ་ད། ད་ང་ཚོ་ཌི་ནར་ཟ་རེད། ད་ལཱ་སི་ཊི་ཕའི་ནལ། འདི་ན་མེ་ལེ་འདུག་འདི་ཌི་ནར་ད་མ་ཟ་ཡ། འདི་ཞིག་འདི་ཞིག་གཞན་པ་ལེན་ལེན་ཁྱོད་གཞན་པ་ལེན་ངས་རྒྱག་འོ་ང་དེ་ང་དེ་ལེན་འདུག་མིང་བྲིས་མི་འདུག་གང་ལ་བྲིས་དང་མེང་གོ་སི་ལའི་སི། འདི་ས་འདི་རང་ནས་འདི་ཆེ་འདི་ཆེ་ང་ཨའི་སི་ཀྲིམ་ལེན་ང་འགྲོ་ཡིན། ཨོ་ཁེ། འདི་ཁྱོད་ལེན་རེད། ད་ང་ཚོ་བུ་ཧྥེ་ནས་མར་ཐོན་ཡིན། ད་ད་རིང་དགོང་དག་ཆུ་ཚོད་12་ཡོད་ར་ནི་པད་མ་གི་བར་ཐི་ཌེ་རེད། ང་ཚོ་པད་མ་བར་ཐི་ཌེ་པད་མ་བར་ཐི་ཌེ་ད་རིང་ང་ཚོ་མན་ཆེ་སི་ཊར་ལམ་ཁ་ལ་བཏང་ཡ་རེད་ཡོ། ཨོ་ད་འཁྱགས། ཨ་ནི་ guys, bye, good night, good night. ད་འགྲོ་ན་མ་གཏོགས་ཆར་རྒྱག་དེ་ད་རིང་ཉི་མ་ཚང་མ་ཡག་པོ་བྱས་མི་འདུག་ཡོ། ཨ་ནི་འགྲོ་ཡིན། ཨ་ནི་པད་མ་བར་ཐི་ཌེ་བཏང་། ཨ་ནི་day one is complete in Manchester and day two ང་ཚོ་we'll tell you guys tomorrow. ཚང་མ་ལོ་ད་ང་ཚོ་པད་མ་གི་birthday celebration preparing. ད་པད་མ་གི་birthday ready བྱེད་ཡ་རེད། པད་མ་ལོ་4ཆགས། པད་མ་ལོ་4། ལོ་4ཆགས་ད་ང་འདིར། དེ་བི་ཌིའོ་ག་ནས་ཤུ་རྒྱ་ཁྱེད་ཚོ་ཕ་ཆོས་སར་རྒྱུག་ད་ཁ་ལག་འདི་ནས་དཔེ་རྫོགས་འདུག་པར་རྒྱ། ལེན་པོ་འདུག་ཧ་ལས། ལེན་པོ་འདུག་ལེ། ཏོག་པར་ད་ཡག་འདུག་དེ། ཕ་ཆོས་ད་ཡང་པིན། It's my birthday. It's your birthday. བཀྲ་ཤིས་བདེ་ལེགས། འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། དེ་གི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། Happy birthday to you. Happy birthday to you. Happy birthday, པད་མ། Happy birthday to you. ད་རྒད་འཁོགས་ཆགས་རེད། པད་མ་རྒད་འཁོགས་ཆགས་རེད་ཡ་ལ། ད་པུ་ལ་པུ་ལ་དུ་བས་པུ་ལ་མ། Make a wish. Make a wish. Make a wish. ད་པུ་རྒྱ་ད་གཅིག་གཉིས་གསུམ། Yes. ད་ཀེག་ཐུབ་ད། ལོ་ལྔ་ལོ་ལྔ་ཡ། Two. པད་མ་ཁྱེད་གྲོགས་པོ་ཞིག Okay, happy birthday པད་མ། ཨ་ནི་ད་རིང་ང་ཚོ། Good morning guys. ཨ་ནི་ང་ཚོ་ཡོག་ལ་འགྲོ་ཡ་རེད། Day two. I don't see that. She said three over there or one over there, anything.